རིང་མིན་སྤྱི་ཟླ་9་པའི་ཚེས་1་ནས་བཟུང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་བར་ཐད་ཀར་འཕུར་སྐྱོད་གནང་མཁན་ཨེར་ཨིན་ཌི་ཡ་གནམ་གྲུ་ཡི་མཁའ་ལམ་གྱི་ཞབས་ཕྱི་ཡོངས་རྫོགས་མཚམས་འཇོག་བྱས་ཏེ། གནས་སྐབས་རིང་འཕུར་སྐྱོད་བྱ་རྒྱུ་མིན་པ་གསལ་བསྒྲགས་སྤེལ་འདུག་པ་མ་ཟད། གནམ་གྲུའི་འཛིན་ཆ་ཊི་ཀེ་ཊི་མངགས་ཉོ་ཟིན་པ་རྣམས་ཀྱི་དངུལ་འབབ་ཕྱིར་སློག་བྱ་རྒྱུ་ཡིན་པ་མཁའ་ལམ་འགྲིམ་འགྲུལ་ལས་ཁང་དེ་ཉིད་ཀྱིས་སྤྱི་ཟླ་8་པའི་ཚེས་11་ཉིན་གསལ་བསྒྲགས་སྤེལ་འདུག་ཨེར་ཨིན་ཌི་ཡ་གིས་ཝ་ཤིང་ཏོན་དང་རྒྱལ་ས་ལྡི་ལི་བར་གྱི་མཁའ་ལམ་གྱི་ཞབས་ཞུ་མཚམས་འཇོག་བྱེད་དགོས་པའི་རྒྱུ་རྐྱེན་གཙོ་བོ་གཉིས་གསལ་སྟོན་བྱས་འདུག་པ་ལས། དང་པོ་དེ་ཨེར་ཨིན་ཌི་ཡ་ཡི་གནམ་གྲུའི་མ་ལག་བཟོ་ས་ལྟེ་བ་གཅིག་ནི་བོ་ཨིན་གནམ་གྲུའི་བཟོ་སྐྲུན་ཁེ་གཉེར་ལས་ཁང་དེ་ཡིན་པར་བརྟེན། ད་ལྟའི་ཆར་ཁེ་གཉེར་ལས་ཁང་དེ་ཡིས་གནམ་གྲུའི་མ་ལག་གི་སྤུས་ཚད་ཡག་ཏུ་གཏོང་གི་ཡོད་པའི་རྒྱུ་མཚན་དང་། གཉིས་པ། ཨེར་ཨིན་ཌི་ཡ་ཡི་གནམ་གྲུ་དེ་པ་ཀི་སི་ཐན་བརྒྱུད་ནས་འཕུར་སྐྱོད་བྱེད་ཀྱི་ཡོད་ཀྱང་། བར་ལམ་ཞིག་ནས་པ་ཀི་སི་ཐན་གྱི་མཁའ་དབྱིངས་སུ་རྒྱ་གར་གྱི་གནམ་གྲུ་འཕུར་སྐྱོད་ཐད་པ་ཀི་སི་ཐན་གྱིས་བཀག་སྡོམ་བྱས་པ་སོགས་ཀྱི་རྐྱེན་གྱིས་ཡིན་པ་གསལ་བསྒྲགས་སྤེལ་འདུག་གོང་ཞུས་གསལ་བསྒྲགས་དེ་ནི་ཨེར་ཨིན་ཌི་ཡ་གི་གནམ་གྲུ་ཨང་གྲངས་171་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཕུར་སྐྱོད་བྱས་པའི་སྐབས་བརྡབ་སྐྱོན་བྱུང་ནས་ཟླ་བ་2་ཀྱི་རྗེས་ལ་སྤེལ་བ་ཞིག་ཡིན་འདུག་ཅིང་། དོན་རྐྱེན་དེའི་ནང་འགྲུལ་པ་དང་ལས་བྱེད་ཁྱོན་མི་240་རྐྱེན་འདས་སུ་ཕྱིན་ཡོད་འདུག